Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel. ཨ་ནི་དེ་རིང་ག་དེ་བརྙན་ཐུང་འདི་ནང་ལ་ངས་ཁྱེད་རང་ཚོ་ལ་ད་ང་དེ་རིང་ཇ་པ་ནིས་མི་དེ་ཚོ་ལ་ངས་ག་རེ་ང་ཚོ་བོད་པ་ག་ཅིག་ཁ་ལག་ཅིག་ངོ་སྤྲོད་བྱེད་ཡིན། Specially ད་པོ་རོ་པར་བོད་པ་ག་ཅིག་ཡོ། ད་ནམ་རྒྱུན་ཡིན་ན་ངས་དེ་སྟེ་ཏེ་བཏང་བསྡད་ཀྱི་ཡོ། ཁོ་རང་ཚོ་ག་ཅིག་ད་བོད་པ་ག་ཅིག་སི་ཊའིལ་རང་བྱས་ཀྲིང་མོ་ཞབས་ཁྲ་ཨ་ལུ་ཕིང་མོག་རུ་ཨེ་འདྲ་འདྲ་བཟོ་ནི་ངས་སྤྲད་ན་བསམ་སོང་ཡོ། ད་ཧ་གོ་མ་སོང་། ཁོ་རང་ཚོ་ག་གི་ཡིན་ན་ག་གི་མིན་ན་ཧ་གོ་མ་སོང་། ཨ་ནི་མཉམ་དུ་ཁྱེད་རང་ཚོ་ལ་ངས་དེ་རིང་ག་ཅིག་བརྙན་ཐུང་འདི་ནང་བཟོ་སྟངས་འདི་རོབ་ཙམ་བསྟན་ན་བསམ་སོང་། ད་དེ་སྤྱིར་བཏང་གི་དེ་ཚོ་ད་ནོར་མལ་རེད། ཡིན་ནའི་ཁ་ཤས་ཡོད་ར་ཡང་བཟོ་མ་མྱོང་རྒྱུ་འདྲ་བོ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་སོང་ཡོ། ཨ་ནི་འོ་འདི་ཅིག་ངས་དེ་རིང་ཁྱེད་རང་ཚོ་མཉམ་དུ་ཁྲིད་ཡིན་ད། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ང་ཚོ་བི་ཌིའོ་འདི་འགོ་འཛུགས་ཡིན་ད། ད་འདི་ནང་ལ་ངས་ཅ་ལག་སྔོན་ལ་ཏིས་པི་རི་པེར་བྱས་ནས་བཞག་ཡོད་ཡོ། གཏུབ་ནས་ཚང་མ་བཞག་ཡིན་པ། ཨ་ནི་འདི་ནང་སྒོག་པ་དེ་ད་ང་ཚོ་ཞབས་ཁྲ་ག་ཅིག་འདི་གཉིས་གཅིག་པོ་རེད་ཡོ། ཨ་ནི་འདི་ནང་ཤ་འདི་ནང་ངས་ཏིས་མེ་རི་ནེཊ་བྱས་ནས་ཞོགས་པ་ནས་བཞག་ཡིན་པ། ད་འདི་ནང་ག་རེ་ཡོད་ལབ་ན་སྒོག་པ་བྱས་ཨ་ད་རག་ཨ་ནི་སོ་ཡ་སོས། ཨ་ནི་ཏིས་ཀུ་ཀིང་ཝའིན་ཡོད་རེད། ཨ་ནི་འདི་ཨ་འདྲའི་མིག་སི་བྱས་ནས་བཞག་ཡིན་ཞོགས་པ་ནས་ཡོ། ཨ་ནི་མོག་རུ་ཨ་ལུ་ཕིང་སྔོན་ནས་ནི་སྦངས་ནས་བཞག་ཡིན། ཨ་ནི་འདི་འདི་ས་ལཌ་འདི་རེད། ཨ་ནི་ང་ཚོ་ག་ལབ་རེད། ལ་ཕུག་དམར་པོ་དང་ལ་ཕུག་དཀར་པོ་འདི་ཚྭ་ནང་བསྙལ་ནས་བཞག་ཡིན། ཨ་ནི་འདི་འདི་ང་ཚོ་ཀྲིང་མོ་ག་ཅིག་རེད། ད་དེ་རིང་ག་ཅིག་འདི་ཁ་ལག་ག་ཅིག་རེ་སི་པི་ག་ཅིག་འདི་རེད། ཚང་མ་ཡོ་པི་རི་པེར་བྱས་ནས་བཞག་ཡོད། ཨ་ནི་འདི་འདི་ངས་ཡོ་ག་རེ་བྷོ་རོ་ཏིན་ཡོ་རུས་ཁོག་ག་ཅིག་ད་བླུག་སྟངས་བཟོས་ཡིན་པ། ཨ་ནི་འོ་འདི་ང་ཨ་ལུ་ཕིང་ནང་བླུག་དགོས་བསམ་སོང་ཡོ། ཨོ་ཁེ། ད་ང་ཚོ་བཟོ་ཡས་འགོ་འཛུགས་ཡིན་ད། ད་ང་ཚོ་སྣུམ་འདི་ཚ་བོ་ཆགས་ན་ཨ་ནི་སྒོག་པ་དང་གཡེར་མ་འདི་བླུག་གཡེར་མ་འདི་ཁྱེད་རང་ཚོ་བླུག་མ་བླུག་སོ་སོ་འདོད་པ་རེད་ཡོ། ཨ་ནི་དེ་རྗེས་ལ་སི་པན་རྐང་གཅིག་བླུག་ཕེ་ཝར་ལེ་ལ་ཡོ། ཁོ་ཚོ་སི་པན་ཟ་འོ་མ་རེད་སྤྱིར་བཏང་གི་ད་ཡོ། ད་ཨ་ལུ་འདི་བླུག་ཨ་ནི་ཨ་ལུ་འདི་ཀྲུ་རུ་ཅིག་བཏང་། ཀྲུ་རུ་ཡག་པོ་བཏང་ཚར་ན་ཨ་ནི་ང་ཚོ་ཤ་ཁོག་འདི་བླུག་ཡས་རེད་ཡོ། ཤ་ཁོག་ཀབ་གཅིག་བླུག་ཆུ་ཀབ་གཉིས་བླུག་རོ། ཀྲུ་རུ་ཅིག་མོག་རུ་འདི་ཆེན་པོ་ཡོད་ན་ཁྱེད་རང་ཚོ་ཡང་ཏིས་གཏུབ་ནས་འགྲིག་གི་རེད། ད་ཁ་ཕྱེ་རྒྱག་ར་སྐར་མ་10་བཙོས་ར། ད་འདི་སྒང་ལ་གྲུ་བཞི་དེ་བཤད་ར། ད་ཀྲིང་མོ་ག་ཅིག་གྲུ་བཞི་དེ་ཡང་ཌི་ཊེལ་སྒང་ལ་དགོས་ན་ཁྱེད་རང་ཚོ་ཡང་ངའི་ག་ཅིག་ཅེ་ནལ་གཞན་པ་དེ་ནང་ལ་ལྟ་ག་འགྲོ་ནས་འགྲིག་གི་རེད། དེ་གི་འགྲོ་རེ་སི་པི་དེ་ནང་ལ་ཡོ། འོ་འདི་བྱས་ནི། འདི་དེ་ལེབ་ལེབ་བཟོས་ར། ཨོ་ཁེ། ད་འདི་ནང་ངས་བཙོང་ལྗང་གུ་ཏིས་ལེན་ཡོད། ཁོ་ར་ཧབ་ཊི་སྤུན་ཡ་ག་སེ་བླུག་སྣུམ་ཏིས་བླུག་ར། གྲུ་བཞི་ཏིས་བླུག་ར། གྲུ་བཞི་མཉམ་དུ་ཏིས་བླུག་ད་འདི་དེ་ང་ཚོ་དེ་ལ་བླུག་ཏིས་བྱུག་ར་ཨ་ནི། ད་འདི་བྱུག་ཚར་ན་ཨ་ནི་འདི་སྒང་ལ་ཡང་གྲུ་བཞི་ཏིས་བཤད་འོ་རེད་ཡོ། ཨ་ནི་ཕར་ཚུར་ཡག་པོ་ཅན་སྦྱར་གྱི་རེད་ཡོ། གཞན་པ་སྣུམ་ཡོད་ར་དྲི་ད་ཤོར་གྱི་རེད། ད་འདི་ཡག་པོ་བྱས་ནས་མར་མནན། ད་འདི་འདི་ང་ཚོ་བཟོ་ལྟ་ཁྱེད་རང་ཚོ་ག་རེ་བཟོ་ལྟ་བཟོས་ནས་འགྲིག་ཁྱད་པར་ཡོད་མ་རེད་ཡོ། ད་ཨེ་འདྲས་བྱས་ནས་རྐང་གཉིས་གཉིས་བཞག་མེད་ན་གསུམ་གསུམ་བཞག་ར། དེ་བྱས་ཅོབ་སི་ཊིག་ཅིག་ཁྱེར་མར་མནན། ཆ་ས། མར་མནན་ཚར་བའི་རྗེས་ལ་འདྲས་བྱས་འཐེན་ར། འདི་ལག་པ་དེ་འདྲས་སིམ། མར་མནན་ཚར་ཏེ། ད་ཀྲིང་མོ་འདི་བཟོ་ཚར་ཡིན། ཉུང་མཐའ་ལ་སྐར་མ་20་15་ཙམ་ཉུང་མཐའ་བཞག་དགོས་རེད་ཡོ། ལམ་སང་བཙོ་ཡ་ཡོད་མ་རེད། ད་ཨ་ལུ་འདི་ཚོས་ན་ཨ་ནི་ང་ཚོ་ཕིང་འདི་བླུག་ར། ཕིང་བླུག་ཚར་བའི་རྗེས་ལ་ང་ཚོ་སྐར་མ་1་ཙམ་ཡང་འགོར་ནས་བཙོས། ཡོ། དེ་འདྲས་བྱས་ཡོ། ཚྭ་མ་འགྲིག་ན་ཚྭ་བླུག་ར། ངས་དེ་གའི་ཚྭ་ནང་བསྙལ་ཡིན་པ། ད་ང་ཚོ་ཨ་ལུ་ཕིང་འདི་ཐང་མ་ཅིག་ལྟ་ར། ཨོ་ད་དཔེ་ཡག་པོ་བཟོས་ཤག་ཡོ། ད་འདི་ཡེ། སོས་1་ཊི་སྤུན་བླུག་ར། ཀུ་ཀིང་ཝའིན་1་ཊི་སྤུན། ཨ་ནི་དེ་དེ་ཌརཀ་སོའི་སོས་རེད། ཀ་ལར་ལེ་ལ་ཡ། ཅེས་ཉུང་ཉུང་ཅིག་ drop cheeks ལབ་ནས་བྲིས་རེད་ཡོ་ཁྱེད་རང་ཚོ། ཨ་ནི་ང་ཚོ་དེ་སི་པན་དེ་ལོས་རེད། དེ་བྱས། ཆི་ལི་སི་པན་རེད། ཨ་ནི་དེ་ལ་མི་ཡོད་ཁ་རེད། ཁ་ཤས་ཡང་ཁ་ཚ་བོ་ཟ་མཁན་ཡོད་རེད། ཁ་ཤས་ཡང་ཁ་ཚ་བོ་ཟ་ཡི་མ་རེད་ཡོ། འོ་དེ་ང་སྣ་ཁ་གཉིས་བཟོ་རེད། ད་ཤ་དེ་ནང་ལ་ང་ཚོ་ཀོན་སི་ཊར་ཡ་ཐུར་མ་ཆུང་ཆུང་ཕྱེད་ཀ་བླུགས། ཆུ་ཚོད་ཅིག་བཏང་། ད་ཤ་དེ་བླུགས། ཤ་འདི་ག་གི་ཚན་ཁྲ་གཅིག་པོ་ཡོད། ལོ་བཅུ་ཨ་ནི་འདི་ཚོ་ལ་ཐུག་མ་ཡི་བཙོ་ཡ་ཡིན། སྒོག་པ་དེ་བླུགས། ད་དེ་གི་ཤ་དེ་བླུགས། ད་ཡང་མགོ་ནས་ཆུ་རུ་ཅིག་བཏང་། འདི་དེ་སི་པན་འདི་རེད། པོ་གཅིག་གི། ད་སི་པན་ཁ་ཚ་ལས་སོ་སོ་འདོད་པ་ཅན་ལ་ནས་བྱེད་རེད། ང་ཚོ་སི་པན་ཨ་ནི་ཡན་འདི་བླུགས། ད་དེ་དེ་ཚར་རེད། ད་ཚང་མ་ཟ་ཡ་རེ་ཌི་རེད། ད་དེ་ཀིའུ་ཁམ་བར་དེ་སི་ཊར་ཕ་རའི་ཀིའུ་ཁམ་བར་དེ་ངས་བསྟན་ར་མ་སོང་། ཨ་ནི་གཞན་པ་ཚང་མ་ནི་ཁྱེད་རང་ཚོ་བསྟན་ཡོད་རེད། ད་ཁོང་ཚོ་ལ་ངས་སར་བྷ་འདྲ་བྱས་ནས་བྱིན་ཡིན་ཡོ། ད་གང་ཞིག་ཁོ་རང་ཚོ་ག་གི་ན་ག་ཡིན་མིན་ན་ཡོ། དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ད་ག་རང་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི།